ཨོ་གཅིག་དེ། སྤྱིར་བཏང་ང་ཚོ་བོད་ཀྱི་ཆོས་རིག་གཞུང་དང་དེ་ཚོ་ག་རེ་ཟེར་འཛམ་གླིང་ཐོག་ཐུན་མོང་མ་ཡིན་པ་ཡིན་ཟེར་གི་རེད། ཐུན་མོང་མ་ཡིན་པ་རེད་དེ་མང་པོ་ཅིག་དེ་དཔེར་ན་ནི་ཁྲིམས་ལུགས་དང་དེ་ཚོ་བཤད་པ་ཡིན་ན། རྒྱ་ནག་ཡིན་ན་འདྲ་ད་དེ་ཡེ་ཤུ་ཆོས་ལུགས་ཡིན་ན་འདྲ་ཁ་ཆེ་ཆོས་ལུགས་ཡིན་ན་འདྲ་འཛམ་གླིང་རིག་གཞུང་མང་ཆེ་ཤོས་ཅིག་ཁྲག་གིས་ཁྲག་གི་དྲིན་ལན་དང་། སྲོག་ལན་སྲོག་གིས་འཇལ་དགོས་ཟེར་ཡ་དང་དེ་གི་ལྟ་བ་དེ་ཤུགས་ཆེན་པོ་ཞིག་ཡོད་པ། ད་ལྟ་འཛམ་གླིང་ཁྲིམས་དེ་དེ་འདྲ་འགྲོ་བསྡད་ཡོད་རེད། འོན་ཀྱང་ང་ཚོ་བོད་པའི་ཁྲིམས་ཐོག་བལྟས་པ་ཡིན་ན། ཁོ་དེ་ཚོ་ཞེ་དྲག་བཤད་གི་མེད། དེ་ཚོ་བཤད་གི་མེད་པ་ལ་ཁོ་དེ་གྱོང་ཁུར་མཁན་དང་དཀའ་ངལ་འཕྲད་མཁན་དེ་ལ་གུན་གསབ་མང་པོ་སྤྲད་ཡ། དེ་ཚོ་གུན་གསབ་སྤྲད་ནས་ཁོ་ཚོ་ལ་གྱོང་མ་ཁུར་བ་དེ་དགྲ་ཤ་ལེན་ཡ་ཨང་དང་པོ་མིན་པ། གྱོང་ཁུར་མཁན་དེ་ལ་གུན་གསབ་སྤྲད་ཡ་ཨང་དང་པོ་ཡིན་པ། དེ་བཞིན་ང་ཚོ་བོད་ལ་ཐུན་མོང་མ་ཡིན་པ་ཅིག་ག་རེ་ཟེར་མི་བསད་དེ་ཚོ་འཁྲབ་སྦྱོར་བྱུང་བ་ཡིན་ན་དེ་མི་སྟོང་འཇལ་ཡ་གི་ལུགས་སྲོལ་དེ་འདྲ་བརྒྱུད་ནས། ཁོ་ད་མི་ཤི་སོང་བ་ཡིན་ན་ཁོ་མི་སྟོང་བརྒྱུད་ནས་ཁོ་རང་གི་གྱོང་དེ་གང་ཉུང་ཉུང་ཁུར་ཐུབ་ཡ་དེ་འདྲ་བྱེད་ཡག་དེ་རིག་གཞུང་ཅིག་ཡོད་རེད། དེ་བཞིན་བོད་པའི་ཁྲིམས་ཡིག་དང་དེ་ཚོ་ཐོག་ནས་བལྟས་པ་ཡིན་ན་ཁྲིམས་ཐོག་ནས་ཁོ་ཅིག་ཁྲིམས་དཔོན་དང་བར་འདུམ་བྱེད་མཁན་དེ་སྐྱེས་པ་འདྲ་བོ་བརྩིས་ནས་དེ་གཉིས་བར་ལ་དེ་ཚད་ཡིན་ན་ར་ཆུ་ཚད་ཡིན་ན་ར་ཆ་བཞག་ཡིན་ན་མཐོང་བཞག་ཡིན་ན་དེ་ཚོ་ཚང་མ་སྐྱེས་པ་འདྲ་བརྩི་བསྡད་ཡ། དེ་ནང་བཞིན་ག་རེ་ཟེར་རོགས་ཅིག་ཕན་ཚུན་བར་ལ་འདུམ་འགྲིག་བྱེད་ཡ་དེ་གལ་ཆེན་པོ་ཞིག་བརྩིས་ནས་མི་ཐུག་མང་པོ་གི་དེ་ཕར་ཚུར་མི་བསད་ཁྲག་སྦྱོར་བྱས་པ་ཡིན་ན་མཐའ་མ། འདུམ་འགྲིག་བྱས་ནས་འགྲིག་ཡ་རེད་མ་གཏོགས་དེ་མིན་འགྲོ་ས་མེད་པ་དེ་གཏམ་དཔེ་དེ་འདྲ་མང་པོ་ཡོད་རེད། དཔེར་ན་ཅིག་རི་མགོ་ནས་མཚམས་བསྡད་མཁན་དང་གྲོང་གསེབ་ནང་གི་བར་འདུམ་བྱེད་མཁན་ཁོ་སྒེར་བ་གཅིག་པ་ཡིན་ཟེར་བསྡད་པ་ལྟ་བུ་དང་ཁོ་ལྷ་ཡུལ་ཡིན་ན་རྩོད་པ་ཡོད་རེད། སྲིན་པོ་ཡུལ་ཡིན་ན་བར་འདུམ་བྱེད་མཁན་དགོས་ཟེར་བ་འདྲ་བོ། ཨོ་གང་ལྟར་ཅིག་བོད་པའི་རིག་གཞུང་ཐོག་ལ་རྩོད་རྙོག་དེ་ཚང་མ་དེ་ཁྱོད་ཤི་ང་གསོན་དང་ཡིན་མིན་ན་ག་རེ་ཟེར་རོ་གཅིག་རོ་ལན་དང་ཁྲག་གཅིག་ཁྲག་ལན་དེ་འདྲ་ཁོ་ན་མིན་པ། ཕན་ཚུན་བར་ལ་བར་འདུམ་བྱས་ནས་ཐབས་ཤེས་བྱས་ནས་དཀའ་ངལ་སེལ་དགོས་པ་དེ་རིགས་རིག་གཞུང་དེ་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་བོད་ཀྱི་ནང་ཆོས་ཐོག་ནས་དབུ་མའི་ལམ་དང་དེ་ཅིག་ག་རེ་ཟེར་དེ་མིན་གྱི་ཆབ་སྲིད་ལྟ་གྲུབ་དང་དེ་མིན་པའི་ཚད་མ་རིག་པ་རིག་གཞུང་དང་དེ་ཚོ་ཐོག་ད་དབུ་མའི་ལམ་མང་པོ་ཡོད་རེད། འོན་ཀྱང་བོད་པའི་རྒྱ་ཁྱོན་དེ་ཐོག་ནས་འགྲོ་བསྡད་ཡོད་རེད། དེ་བཞིན་དེ་ག་རེ་ཟེར་ད་རིག་གཞུང་ཐོག་ནས་བཤད་པ་ཡིན། ད་གཞན་པ་གི་ཐོག་ནས་བཤད་པ་ཡིན་ན་ང་ཚོ་ཁེ་ཕན་དང་དེ་ཚོ་གང་ནས་བཤད་པ་ཡིན་རུང་ཡང་། འཛམ་བུ་གླིང་ཐོག་ལ་བོད་པའི་ཅིག་ག་རེ་ཟེར་མི་རིགས་དང་རྒྱལ་ཁབ་དང་དེ་ཚོ་གི་རང་དབང་རྩོད་ལེན་བྱེད་ཡ་ཡིན་ན་ར་རྒྱལ་ཁབ་རང་བཙན་ལེན་ཡ་དེ་ཚོ་ཐོག་ལ་ཐབས་ལམ་འདྲ་མི་འདྲ་མང་པོ་བསྟེན་དགོས་རེད། དེ་ཚོ་ཚང་མ་དེ་ག་རེ་ཟེར་གཅིག་གཅིག་པོ་100%འགྲིག་འདུག་རེད་ཟེར་ཡ་དེ་ཡོད་མ་རེད། འོན་ཀྱང་ཁ་ཤས་ཅིག་གིས་དེ་དྲག་པོ་ངོ་རྒོལ་བྱེད་དགོས་རེད། ཁ་ཤས་ཅིག་དཔེར་ན་རྒྱ་གར་སྔོན་མ་རེད་དེ་འཚེ་མེད་ཞི་བ་ལམ་ཁ་ཐོག་ནས་ཅིག་དེ་ག་རེ་ཟེར་ཕན་ཚུན་བར་ལ་མཐུན་པོ་མ་བརྩོན་མ་བསྟུན་པ། དེ་འདྲ་གི་སྲིད་ཇུས་ཐོག་ནས་རང་བཙན་རྩོད་པ་རེད། དེ་ནང་བཞིན་ང་ཚོ་མཐོང་བསྡད་ཡ་དེ་ཁ་ཆེ་དང་དེ་འདྲ་གི་ཆོས་ལུགས་དང་དེ་ཚོ་མང་པོ་ཞིག་ནང་ལ་ད་འཇིགས་སྐུལ་རིང་ལུགས་ཟེར་ནི་མི་འདུག་ཁོ་དེ་འདྲ་གི་ལམ་ལུགས་བྱས་ནས་སོ་སོ་གི་རང་དབང་རྩོད་ཡ་དང་ཐབས་ཤེས་བྱེད་ཡ་དེ་འདྲ་བྱེད་ཀྱི་འདུག་བ། དེ་འདྲ་བྱེད་བསྡད་པ་ནང་ལ་ད་ང་ཚོ་བོད་དེ་འཚེ་མེད་ཞི་བ་དང་དབུ་མའི་ལམ་དང་གཞན་ཕན་དེ་ཚོ་ལྟ་བ་དེ་ང་ཚོ་དེ་ལོ་རྒྱུས་ཐོག་ལ་ང་ཚོ་གི་དེ་ནང་པ་གི་ཆོས་ལ་གཞི་བཞག་པ་གི་ཁྲིམས་ལུགས་ཡིན་ན་འདྲ། བོད་པའི་ང་ཚོ་གི་རིག་གཞུང་ཡིན་འདྲ་དེ་ཚོ་ལ་གཞི་བཞག་ནས་སྐུ་མདུན་དེ་འདྲ་གསུངས་བསྡད་པ་ཡིན་པ་ཙམ་གྱིས་མ་ཚད། དེ་ནས་ང་ཚོ་བོད་མི་རིགས་སོ་སོ་གི་རིག་གཞུང་སོ་སོ་གི་གནས་སྟངས། ལྷག་པར་ང་ཚོ་བོད་པའི་མི་འབོར་དེ་ཕལ་ཆེར་ད་ལྟའི་རྒྱ་ནག་གི་དབང་སྒྱུར་འོག་ལ་ཡོད་བསྡད་པ་བོད་རིགས་ཀྱི་མི་འབོར་དེ་ས་ཡ་7ཙམ་ཅིག་ཡོད་རེད། ང་ཚོ་དེ་ཐུག་ས་རྒྱ་མི་དེ་དེ་ནས་འཛམ་གླིང་ད་སྟོབས་ཆེན་རྒྱལ་ཁབ་དེ་འདྲ་ཞིག་ཐུག་བསྡད་ཡོད་རེད། དེ་ནང་བཞིན་འཛམ་གླིང་རྒྱལ་སྤྱིའི་འགྲོ་སྟངས་མ་ཚད་འཛམ་གླིང་དེ་ཁོ་ག་རེ་ཟེར་གོ་ལ་གི་གྲོང་པ་ལྟ་བུ་དེ་འདྲ་གི་ཆགས་འགྲོ་བ་དེ་འདྲ་གི་གནས་སྟངས་འོག་ལ། ད་མ་འོངས་པ་དེ་ག་རེ་ཟེར་ལོ་རྒྱུས་ཙམ་གྱི་མེད་པ་ཁོ་ལོ་རྒྱུས་ཀྱི་ཉམས་མྱོང་ལེན་དགོས་རེད། འོན་ཀྱང་མ་འོངས་པ་བསམ་བློ་བཏང་བ་ཡིན་ན་དེ་ཁོ་ལག་ལེན་ཤོས་དང་འོས་ཤོས། ང་ཚོ་བོད་མི་རིགས་ཁེ་ཕན་ཐོན་ཤོས་དེ་དབུ་མའི་ལམ་དེ་རེད་དུ་ཡོད་པ་དེ་ཧ་ཅང་གསལ་བོ་རེད། དེ་གསལ་བོ་ཡིན་པ་ཡིན་ཙང་དེ་ཡང་ད་སྐུ་མདུན་འདྲ་ཡིན་ན་ང་ཚོ་བོད་མི་རིགས་ཀྱི་ད་ཕ་མ་ནང་བཞིན་དང་། བོད་མི་རིགས་ཕལ་ཆེར་ད་ཚར་སོང་ཟེར་ནས་རྒྱ་མི་ཁོ་ཚོ་བསམ་གི་རེད། འཛམ་བུ་གླིང་མང་པོ་ཆེ་ད་བོད་མི་རིགས་དེ་ཡང་ཚར་སོང་ཟེར་ནས་ག་རེ་དུས་རབས་20 21 19 21 21ནང་ལ་མི་རིགས་མང་པོ་ཆེ་བརླག་ཚར་རེད། དེ་འདྲ་གྲས་ལ་ཕལ་ཆེར་ཚུད་སོང་བསམ་པ་གཅིག་ལ། སྐུ་མདུན་བཀའ་དྲིན་ང་ཚོ་བོད་མི་རིགས་ལ་དཔེ་དེ་བླ་སྲོག་སྤྲད་པ་དང་སྲོག་སྦྱིན་པ་བཏང་བ་ནང་བཞིན་གྱི་ང་ཚོ་མི་རིགས་དེ་ཐལ་ལ་ནང་ནས་འོང་ཡོང་ཆ་ཡང་ལངས་ཐུབ་ཡ་དེ་ཚོ་ཚང་མ་བཀའ་དྲིན་དེ་སྐུ་མདུན་རེད། དེ་ནང་བཞིན་སྐུ་མདུན་གྱི་དེ་མ་འོངས་པ་བོད་ཀྱི་མདུན་ལམ་བོད་མི་རིགས་ཀྱི་མདུན་ལམ་དེ་ཚོ་ཐོག་ལ་ད་ཕ་མ་གི་སྤུ་གུ་ལ་བསམ་བློ་བཏང་བ་ནང་བཞིན་བྱས་ནས་བསམ་ཤེས་བྱས་ནས་དེ་དབུ་མའི་ལམ་ལམ་ཁ་དེ་བཏོན་ཡོད་རེད། དེ་ནང་བཞིན་གྱི་སྤྱི་འཐུས་ཀྱི་དེ་སྤྱི་འཐུས་ཀྱི་དེ་ཚོ་དེ་བོད་མི་རིགས་ནང་གི་ད་ལྷ་ཐ་ཉུང་མཐའ་ང་ཚོ་བཙན་བྱོལ་བོད་མི་ནང་གི་ཨ་ཡོད་ནང་གི་ད་ཡོད་ད་ཡོད་ན་མེད་ན་དེ་ཚོ་མི་མང་འོས་ཤོག་བརྒྱུད་ནས་ནང་གི་ཁོ་ཚོ་ཡང་སྤྱི་བཏང་གི་ཁ་ཤས་ཅིག་བཤད་བསྡད་པ་ནང་བཞིན་སྐུ་མདུན་གསུང་བ་རེད་ཟེར་ནས་དེ་ནི་རྨོངས་པའི་དད་པ་བྱས་ནས་དེ་འདྲ་ཅིག་རྩ་བ་ཉིད་ནས་མ་རེད། ཁོ་ཚོ་གི་ཅིག་ཐོག་མ་ཡོང་བ་བསམ་ཤེས་བྱོས་ཀྱི་བསམ་བློ་བཏང་ཐུབ་ཀྱི་དེ་འདྲ་གི་མི་གིས་དེ་ནི་དབུ་མའི་ལམ་དེ་བོད་མི་རིགས་ཁེ་ཕན་དང་བོད་མི་རིགས་མ་འོངས་མདུན་ལམ་བོད་མི་རིགས་ང་ཚོ་དངོས་གནས་དྲང་གནས་ང་ཚོ་དགོས་ཡ། དེ་འདྲ་ཅིག་ཡིན་པ་ཅིག་ངོས་འཛིན་བྱས་ནས་སྤྱི་མོས་ཐོག་ནས་ཐག་གཅོད་བྱས་པ་རེད། དེ་བཞིན་དབུ་མའི་ལམ་དེ་སྐུ་མདུན་དེ་ང་ཚོ་ཕ་མ་སྤུ་གུ་བསམ་བློ་བཏང་བ་ནང་བཞིན་དགོངས་པ་བཞེས་ཡ་དང་། དེ་ནས་སྤྱི་འཐུས་ཀྱི་ང་ཚོ་ད་བོད་པའི་ནང་ཨ་ཡོད་ནང་ད་ཡོད་ད་བསམ་ཤེས་དང་བསམ་བློ་གཏོང་ཐུབ་མཁན་དང་དེ་ཚོ་ཕུགས་རྒྱང་ཐག་རིང་པོ་ལ་འདུན་བཞག་ཐུབ་མཁན་ཁོ་ཚོ་གི་ད་ག་རང་ཐག་བཅད་དེ་འདྲ་བྱས་ཡོང་བ་ཡིན་པ་ཡིན་ཙང་དེ་ང་ཚོ་ད་ལྟ་བལྟས་པ་ཡིན་ན་ཁོ་ལམ་ཁ་འདྲ་མི་འདྲ་ཐབས་ཤེས་འདྲ་མི་འདྲ་དཔེ་འདྲ་མི་འདྲ་ཉམས་མྱོང་འདྲ་མི་འདྲ་ཡོད་རེད་དང་འོན་ཀྱང་ད་ལྟ་བལྟས་པ་ཡིན་ན་དབུ་མའི་ལམ་དེ་ང་ཚོ་བོད་མི་རིགས་ཀྱི་ཁེ་ཕན་དང་མཐུན་ཤོས་སུ་ཆགས་བསྡད་རེད། དེ་འདྲ་ཆགས་ཚར་དེ་ནས་མ་འོངས་པ་ང་ཚོ་དེ་ཐོག་ལ་དེ་ནས་ཚང་མས་ཡང་མིག་ཕྱག་སྦྲེལ་མཉམ་འདེགས་བྱེད་ཡ་གལ་ཆེན་པོ་རེད། ག་རེ་རེད་ཟེར་ན། སྤྱིར་བཏང་ང་ཚོ་བོད་མི་རིགས་སོ་སོ་གི་ལོ་རྒྱུས་ལ་བལྟས་པ་ཡིན་ན་ལོ་རྒྱུས་ཐོག་ལ་ང་ཚོ་མི་རིགས་ཉམས་ཆག་འགྲོ་བསྡད་པ་དང་མི་རིགས་དེ་དཀའ་ངལ་འཕྲད་བསྡད་པ་ག་དུས་ཡིན་ན་དེ་ཕྱི་གི་སྟོབས་ཤུགས་ད་དཔེར་ན་མན་ཇུ་ཡིན་ན་ར་སོག་པོ་ཡིན་ན་ར་ཕྱི་གི་མི་རིགས་ཀྱི་ང་ཚོ་ནང་ཁུལ་ནས་ཕན་ཚུན་བར་ལ་མ་འཆམ་པ་མ་མཐུན་པ། ཁག་ཅིག་ལ་ཁེ་ཕན་སྤྲད་ཁག་ཅིག་ལ་རྡུང་རྡེག་བཏང་དེ་ཚོ་བྱས་ནས་དེ་ནས་ང་ཚོ་ནང་ཁུལ་མི་ཁག་ཅིག་གིས་སོ་སོ་ཁེ་ཕན་ཆེད་དུ་སོ་སོ་མི་རིགས་ཀྱི་སྤྱི་ཁེ་ཕན་དེ་བཙོང་དེ་ཚོ་བྱས་ནས་དེ་ང་ཚོ་ཉམས་ཆག་འགྲོ་བའི་དཀའ་ངལ་འཕྲད་དེ་ང་ཚོ་མི་རིགས་ག་དུས་ཅིག་ཡར་རྒྱས་འགྲོ་སྟོབས་ཆེན་ཆགས་ཏེ་དེ་དུས་ག་དུས་ཡིན་ན་ང་ཚོ་མི་རིགས་དེ་རྡོག་རྩ་གཅིག་སྒྲིལ་བྱེད་ཡ། ཁོ་གཅིག་འོག་གཅིག་བསྡད་ནས་དེ་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་དེ་ང་ཚོ་མི་རིགས་དེ་ཡར་རྒྱས་འགྲོ་བསྡད་ཡ་དེ་ཚོ་ང་ཚོ་ལོ་རྒྱུས་ཕྱི་མིག་བལྟས་ན་ཤེས་ཀྱི་རེད་ལ་དེ་མིན་པ་ཐོག་ཁོ་ཚད་མ་གི་ཐོག་ནས་བཤད་པ་ཡིན་ན། ལྷག་པར་དུ་ང་ཚོ་མི་རིགས་ཉམ་ཆུང་ཅིག་མི་རིགས་མི་འབོར་ཉུང་ཉུང་སྟོབས་ཆུང་ཆུང་དེ་འདྲ་ཅིག་མི་རིགས་ཅིག་སོ་སོ་གི་རང་དབང་དང་སོ་སོ་གི་ཐོབ་ཐང་དང་སོ་སོ་འཚོ་གནས་དེ་ཚོ་རྩོད་དགོས་དུས་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ཚང་མ་ཡང་མ་སྤྱི་འཐུས་བྱས་དེ་ཡང་ན་ང་ཚོ་གི་དེ་དམིགས་ཡུལ་དང་འདུན་པ་དེ་འགྲུབ་མི་འགྲུབ་དང་ཐེ་ཚོམ་ཡོད་པ་སྐབས་སུ་གལ་སྲིད་ང་ཚོ་ནང་ཁུལ་མ་འཆམ་པ་མ་མཐུན་པ་ཕན་ཚུན་བར་ལ་འཐེན་འཁྱེར་བྱས་ཕན་ཚུན་བར་ལ་ནང་འཁྲུག་བྱས་བསྡད་པ་ཡིན་ན་ང་ཚོར་རྦད་ད་རེ་བ་མེད་པ་དེ་ཧ་ཅང་གསལ་བོ་ཆགས་བསྡད་ཡོད་རེད། དེ་བཞིན་སྤྱི་བཏང་ཁེ་ཕན་དང་ཅིག་ག་རེ་ཚད་མའི་ཐོག་ནས་བཤད་པ་ཡིན་ན་དེ་འདྲ་ཆགས་བསྡད་ཡོད་རེད། སྤྱི་བཏང་བསམ་ཚུལ་འདྲ་མི་འདྲ་ཡོད་རེད། རང་བཙན་ཡིན་ན་འདྲ་དེ་མིན་འདྲ་མི་འདྲ་བསམ་ཚུལ་འདྲ་མི་འདྲ་མང་པོ་ཅིག་ཤར་གི་རེད། དེ་ཚོ་ཚང་མ་ཡིན་པ་རེད། མི་མེད་པ་ག་བ་ཡང་མི་30་ལ་བསམ་པ་30་མཛོ་30་ལ་རྭ་ཅོ་60་ཟེར་ང་ཚོ་བོད་བཏང་པ་འདྲ་མི་འདྲ་ཡོད་རེད། འོན་ཀྱང་དེ་ག་རེ་རེད་ཟེར་ན་ང་ཚོ་སྲིད་ཇུས་དང་ལྟ་བ་ཅིག་ཐག་མ་ཆོད་སྔོན་ལ་ཕན་ཚུན་བར་ལ་རྩོད་པ་རྒྱག་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། རྩོད་པ་རྒྱག་བརྡར་ཤ་བཅད། འོན་ཀྱང་ཐག་བཅད་ཚར་དུས་དེ་ནས་ཚང་མ་ཡོད་མེད་དེ་ལ་སོ་སོ་སྔོན་མ་རྒྱབ་སྐྱོར་ཡོད་ན་འདྲ་མེད་ན་འདྲ་དེ་ནས་དེ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་ནས་དེ་རྗེས་ལ་དེ་གཡས་གཡོན་ལ་དེ་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་དེ་བྱས་པ་ཡིན་ན་ང་ཚོ་འགྲོ་ཡག་གི་རེ་བ་འདྲ་ཞིག་ཡོད་རེད་མ་གཏོགས་དེ་མིན་པ་བྱས་སོ་སོ་གཅིག་བསམ་ཚུལ་དེ་མ་འགྲུབ་ན་འགྲིག་གི་མེད་ཟེར་བ་ཡིན་ན་ནང་མི་གཅིག་ཡིན་ན་ནང་མི་ཆགས་ཐུབ་མ་རེད། དེ་ང་ཚོ་མི་རིགས་གཅིག་དང་རྒྱལ་ཁབ་གཅིག་འཐབ་རྩོད་བྱེད་དུས་དེ་ཡག་པོ་ཡོང་ཡ་མེད་པ་སེམས་ཐག་རེད། དེ་བཞིན་དབུ་མའི་ལམ་དེ་ང་ཚོ་ད་ག་རེ་ཟེར་སྐུ་མདུན་དགོངས་པ་དེ་ནི་ལྷག་པར་དུ་བོད་མི་མང་སྤྱི་འཐུས་ཀྱི་གཏན་ལ་ཕབ་པ་དེ་འདྲ་ཅིག་ཡིན་པ་ཡིན་ཙང་ཁོ་ཚོ་བོད་མི་རིགས་སྐུ་ཚབ་ཡིན་པ་ཡིན་ཙང་དེ་བཞིན་དེ་གི་གཏན་ལ་ཕབ་པ་སྲིད་ཇུས་ཅིག་ཡིན་དུས་དེ་མ་འོངས་པ་ང་ཚོ་བོད་མི་རིགས་དང་རང་དབང་རྩོད་ཡག་ད་ཐབས་ལམ་ཅིག་གཏན་འཁེལ་ཚར་བ་རེད། གཏན་འཁེལ་ཚར་དུས་ཚང་མས་ཡོང་མེད་ཀྱི་བསམ་ཚུལ་ག་རེ་ཡིན་མིན་གལ་ཆེན་པོ་ག་གེ་མ་རེད། ད་གལ་ཆེ་ཤོས་ག་རེ་རེད་ཟེར་ན་ང་ཚོ་དེ་ཕྱག་སྦྲེལ་མཉམ་འདེགས་བྱས་རྡོག་རྩ་གཅིག་སྒྲིལ་བྱས་ནས་དེ་གི་ལམ་ཁ་ལ་འགྲོ་དེ་གི་ལམ་ཁ་ལ་འགྲོ་ནས་དེ་ནས་དཀའ་ལས་རྒྱག་ཡ་དེ་རེད། དེ་མ་བྱས་པ་ཡིན་ན་ང་ཚོ་མི་རིགས་སང་ཉིན་དང་མ་འོངས་མདུན་ལམ་དེ་དཔེ་ཁག་པོ་རེད་བསམ་འདུག།